ཨོ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ནག་རིལ་ཟེར། སྐུ་ངོ་ལགས་འཇོན་ཐང་ཆེན་པོ། ཉམས་མྱོང་ཡོད་པ། ཤེས་བྱ་ཡོན་ཏན་ཡོད་པ། གང་ཅིའི་ཐད་ནས་ཡག་པོ་དཔེ་མ་སྲིད་པའི་བརྒྱ་ཆ་100་ཐམ་པ་ཡག་པོ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་སྐུ་ཚེ་རིང་། བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ཟེར་ཞུ་རྒྱུ་ཡིན། སྐུ་ངོ་ལགས། བོད་པ་ཐམས་ཅད་ཐུགས་ལྷོད་ལྷོད་བྱས་ནས་བཞག་གནང་སོང་། སྐུ་ངོ་ལགས། སྐུ་ངོ་ལགས་མཆོག་གིས་སྐྱབས་མགོན་ཐམས་ཅད་མཁྱེན་པ་ཐུགས་དགྱེས་པ། གནས་ཆུང་ཆོས་སྐྱོང་ཆེན་མོ་ཐུགས་དགྱེས་ནས་སྐུ་ངོ་ལགས་ལ་འདི་འདྲའི་གི་རྔན་པ་གསོལ་རས་གསེར་གྱི་མཛུབ་དཀྲིས་ཤིག་གནང་སོང་། ཨོ་ཐུགས་རྗེ་གནང་སྐུ་ངོ་ལགས། སྐུ་ངོ་ལགས་ཕྱག་ལས་གནང་སྟངས་འདི་བརྒྱ་ཆ་100་ཐམ་པ་ནོར་མི་འདུག་བརྒྱ་ཆ་100་ཐམ་པ་འགྲིག་ཤག་ཟེར་ཞུ་གི་ཡོད། བོད་སྤྱི་གི་སྐུ་ཚབ་ཞུས་ནས་སྐུ་ངོ་ལགས་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ཟེར། ད་རུང་འདི་ལས་ལྷག་ཙམ་ཅིག་སྐུ་ངོ་ལགས་གནང་རོགས་གནང་ཟེར་སྐྱབས་འཇུག་ཞུ་གི་ཡོད། ཐུགས་རྗེ་གནང་སྐུ་ངོ་ལགས། ད་དར་ནག་ཚོགས་པ་དེ་ཚོ་གཅིག་ཀྱང་བྱེད་རྒྱུ་མ་རག་ནས་ད་མགོ་ས་ལ་བཙུགས་ནས་ད་མྱ་ངན་བྱས་ནས་བསྡད་ཤག་ཟེར་ཞུ་གི་ཡོད། ད་ཅི་བྱ་མེད་པ་ལས་ཤག་ཟེར་ཞུ་གི་ཡོད། མགོ་ས་ལ་བཙུགས་ནས་ད་མིག་ཆུ་རིལ་རིལ་བཏང་ནས་བསྡད་འདུག་ཨོ་སྐུ་ངོ་ལགས། སྤེན་ཚེ་ནག་རིལ་ཟེར་ལབ་ནས་མི་གཉིས་མགོ་ས་ལ་བཙུགས་ནས་དུག་ལོག་ནག་པོ་གོན་ནས་མགོ་ས་ལ་བཙུགས་ནས་མྱ་ངན་བྱས་ནས་མིག་ཆུ་རིལ་རིལ་བཏང་ནས་བསྡད་ཤག་ད་འདི་ཨོ་འདི་པར་དེ་བརྙན་ཐུང་དེ་ཕར་འཐེན་སོང་སྐུ་ངོ་ལགས། ད་ཁོ་ཚོ་སྙིང་རྗེ་ཅི་བྱ་མེད་པ་ལས་སོང་། ད་ཁ་གཏད་གཅོད་ཐུབ་མ་སོང་། སྙིང་རྗེ། སྙིང་རྗེ། ད་སྡུག་བསྔལ་གྱི་མིག་ཆུ་རིལ་རིལ་བཏང་ནས་གཟུགས་པོ་ཚང་མ་སེམས་ཁྲལ་གྱིས་སྦོས་ནས་ཤི་ནས་ད་ཅི་བྱ་མེད་པ་ལས་སོང་། སྙིང་རྗེ་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ད་དར་ནག་ཚོགས་པ་དེ་ཚོ་གཅིག་ཀྱང་བྱེད་རྒྱུ་མ་རག་ནས་ད་མགོ་ས་ལ་བཙུགས་ནས་ད་མྱ་ངན་བྱས་ནས་བསྡད་ཤག་ཟེར་ཞུ་གི་ཡོད། ད་ཅི་བྱ་མེད་པ་ལས་ཤག་ཟེར་ཞུ་གི་ཡོད། མགོ་ས་ལ་བཙུགས་ནས་ད་མིག་ཆུ་རིལ་རིལ་བཏང་ནས་བསྡད་འདུག་ཁོ་རེ། དར་ནག་ཚོགས་པ་ལབ་ཀྱི་མེད་ད། ངན་པ་སླར་གསོ་ལབ་དགོས། ངན་པ་སླར་གསོ། ཁྱོད་ཁ་བཙུམ་ཁོ་རེ་ཁྱོད། དབང་གོ། साला बदतमीज़ बात मत करना, ओके? ངས་ངན་པ་སླར་གསོ་ལབ་ཀྱི་ཡོད་ད། དར་ནག་ཚོགས་པ་ལབ་མེད་ད། ངན་པ་སླར་གསོ་ལབ་ཀྱི་ཡོད་ཁོ་རེ། སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་གི་འདུག་བ། སྒྲོལ་མ་ཚེ་རིང་ལ་སོགས་པ། སྤྱི་འཐུས་ཚོགས་གཞོན། ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སོགས་པ། ཁོ་ཚོ་ཁ་མང་པོ་བཏང་གི་འདུག་བ། འོ་དེ་ཚོ་ངས་ཀྱི་སྐྱག་པ་བཟོ་ཟེར་ལབ་ཀྱི་ཡོད། ཡིད་ལ་བབ་ཀྱི་མི་འདུག་ད་ཁོ་རེ། བོད་སྤྱི་པའི་ཕྱག་ལས་ག་ཚོད་ཡག་པོ་གནང་གི་གནང་གི་དེ་ཚོ་ཐམས་ཅད་ལ་དེ་ཚོ་རྣ་བ་ལ་མ་འགྲོ་ནས་ཁ་བཏང་གི་འདུག་བ། ཁྱོད་ཁ་བཙུམ་ཁོ་རེ། ཁྱོད་བདེན་པ་ར་སྤྲོད་ཟེར་མཁན་དེ་ཁྱོད་ཡང་ཁྲིག་ཁྲིག་གི་འདུག་ད་ཁོ་རེ། ཁྱོད་ཡང་ངས་རྩ་བ་ནས་བསྔོགས་ནས་ཁྱོད་བརྟག་ཞིབ་བྱེད་ཀྱི་ཡིན་ད་ཁོ་རེ། ཨོ་ཁོ་རེ། མ་ཎི་བགྲང་དགོས་ན་ཁྱོད་བགྲོངས། མ་ཎི་བགྲང་དགོས་དོ་བཞག་དགོས་དོ་ངས་ལྟ་གི་རེད། མ་གཞི་ཁྱོད་འདྲ་པོ་ཅིག་གིས་ང་ལ་གས་དགུ་ཅིག་ཁྱོད་ཀྱི་ལབ་ཡག་གི་དབང་ཆ་ཡང་ཡོད་མ་རེད། ངས་ཁྱོད་ཀྱི་སྐད་ཆ་བཤད་པ་དེ་ལ་བརྩི་སྲུང་རྩ་བ་རང་ནས་སྐྱག་པའི་མཐོང་བྱས་མེད། ཧ་གོ་སོང་། མ་ཎི་ངས་བགྲང་གི་རེད། ཁྱོད་ཀྱིས་ལབ་དགོས་མ་རེད་ཁོ་རེ། ཁྱོད་ཀྱིས་ངའི་གི་སྐོར་ལ་གས་དགུ་ཅིག་ལབ་དགོས་མ་རེད། ཁྱོད་ཧ་གོ་སོང་ངས་ཁྱོད།